ད་རྒན་ཇོ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རེད་རྒན། ད་ཁྱོད་རང་ན་ཅིག་ནི་ད་ལྟ་ན་ཅིག་ནི་ཕུལ་བྱུང་གི་ན་གཞོན་ལས་གཏོད་པ་ཅིག་ར། དེ་འདྲ་ཅིག་ཡིན་པའི་ཆ་ནས་ཐེངས་འདིའི་འོས་སྦྱོང་ཚོགས་འདུ་ཐོག་ལ་ཁྱོད་རང་གི་ལས་ཀ་གཙོ་བོ་དེ་ཅི་རེད། ད་ད་རེས་ངེད་ཚོ་གི་ལས་ཀ་གཙོ་བོ་འདྲ་ཡིན་ན་ཡུལ་ཤུལ་ཁུལ་གྱི་མཉམ་འབྲེལ་དྲ་བའི་ཐོན་ལས་མཐུན་ཚོགས་ཀྱི་ཚབ་ཡིན་དང་ནི། ད་རེས་ངེད་ཚོ་གི་ཡུལ་ཤུལ་གྱི་རིག་གནས་དང་ཡུལ་ཤུལ་གྱི་ཐོན་རྫས་དང་ཚོ་དྲིལ་བསྒྲགས་ཀྱི་འགན་འདྲ་ཁུར་ནས་ད་རེས་ཁྲིན་ཏུའུ་ལ་སླེབས་པ་ཡིན་ཟེར་རྒྱུ་དེ་ཡིན། ལགས་སེ། ཐུགས་རྗེ་ཆེ། ད་ཁྱོད་རང་ན་ཅིག་ནི་ད་ལྟ་ཡུས་ཧྲུའུ་གི་ཕུལ་བྱུང་གི་ན་གཞོན་ལས་གཏོད་པ་ཅིག་ར། དེ་མ་ཚད་ཁྱོད་རང་ཡང་དེ་ནང་ནས་འགན་འཛིན་གཞན་པ་ཅིག་ཤིང་གི་ལས། རེད། དེ་ནས་ད་ལྟ་ཡུས་ཧྲུའུ་གི་ན་གཞོན་གི་ལས་གཏོད་གི་རྣམ་པ་དེ་ཅི་འདྲ་ན་ཅིག་རེད། ང་ཚོ་ལ་ངོ་སྤྲོད་ཅིག་གནང་རོགས། ཨོ་ཡ་ཡ་ཡ། ད་སྤྱིར་བཏང་བོད་ཁུལ་གྱི་ས་ཆ་སོ་སོ་ནས་ད་ལྟ་འདྲ་ཡིན་ན་ཁོ་ལས་གཞི་གསར་སྤེལ་གི་ལས་ཀ་དེ་འདྲ་གི་ཚ་ཚ་འུར་འུར་རེད། དེ་གི་ནང་ཚན་ནས་ལྷག་པར་དུ་ཡུལ་ཤུལ་གྱི་ན་གཞོན་དེ་ཚོ་གི་ཡང་ང་ཚོ་གི་ལས་ཀ་སྒྲུབ་རྒྱུ་གི་སྟེང་ནས་མོས་པ་ཆེད་ལས་ཀྱི་དགོངས། ལྷག་པར་ཅན་དུ་ང་ཚོ་གི་ཁྲོམ་ར་ལ་སྨན་དང་ནི་ལས་ཀ་རྣམ་པ་སྣ་ཚོགས་ལས་བཞིན་པའི་དགོངས་དེ་འདྲ་རེད། དེ་རིང་རྒན་ལགས་དེ་རིང་ཁྱོད་རང་གི་དེབ་ཅིག་ཁུར་གི་དེ་ཅི་རེད། འདི་དེབ་དེ་ང་རང་ཉིད་ཀྱིས་བྲིས་བཞག་ལས། ད་རེས་ང་ཚོ་གི་བོད་ཀྱི་དྲ་ཚོང་ལས་གཏོད་ཟེར་རྒྱུ་དེ་འདྲ་གི་ང་ཚོ་གི་ལྷག་པར་ཅན་དུ་འདར་དབྱངས་དང་མགྱོགས་འཕྲིན་དེ་གི་ནང་ཚན་ནས་ང་ཚོ་གི་ཞེན་མི་བསྡུར་ཚུལ། དར་ཁྱབ་གཏོང་ཚུལ། ཡང་ན་ཡོང་འབབ་སྒྲུབ་ཚུལ། དེ་གི་ས་བཅད་རིམ་པ་གསུམ་དེ་བཀར་བསྡད་ནས་ད་རེས་ང་ཚོ་གི་དཔེ་ཆ་འདི་ལྟ་བུ་ཞིག་བརྩམས་ཡོད། ངོ་མ་རེད། རྒན་འཇམ་དབྱངས་ན་ཅིག་ནི་1998ལོ་སྐྱེས་པའི་གི་ན་ཆུང་ཅིག་རེད། ད་ཁོ་རང་ད་ལྟ་ལས་ཀ་མང་པོ་ཅིག་ཡོད་ཤིང་གི་ལས། རེད་རེད་རེད། ཁོ་རང་ན་ཅིག་ནི་ཡུས་ཧྲུའུ་ཁུལ་གི་སྲིད་གྲོས་གི་ཨུ་ཡོན་ཡིན་ཤིང་གི། དེ་མ་ཚད་ད་ལྟ་ཚོང་ལས་གི་མཉམ་འབྲེལ་ཟེར་རོ། དྲ་ཐོག་གི་ཚོང་ལས་མཉམ་འབྲེལ་གི་འགོ་འཛིན་གཞན་པ་ཡིན་ཤིང་གི་ལས། དེ་མ་ཚད་ད་ང་རང་གི་གོ་ཐོས་ཡིན་ན་རྒན་འཇམ་དབྱངས་གི་ད་རུ་འཁྲབ་ཁྲིད་བྱས་ནས་གི་ནི་འཁྲབ་པའི་གི་བརྙན་ཐུང་ཡང་མང་པོ་ཅིག་གི་ལས། རེད་ལ། དེ་ནས་རྒན་ལགས་ཁྱོད་རང་གི་བྱ་བཞག་ཡོད་ཚད་ཡར་ངོའི་ཟླ་ལྟར་འཕེལ་བའི་བཀྲ་ཤིས་སྨོན་འདུན་ཞུ་ལེ་ཡིན་ཨ། ཐུགས་རྗེ་ཆེ།